ད་བོད་ཅེས་པའི་མིང་གི་འབྱུང་ཁུངས་སྐོར་ལ་ང་རང་ཚོ་བོད་ལབ་མཁན་དེ་ནི་ག་འདྲས་ཟེར་ཏེ། ཐ་སྙད་ཟེར་ན་འདྲ། མིང་ཟེར་ན་འདྲ། དེ་བྱུང་རེད་ཟེར་དུས་སྐབས་སུ། ད་དེ་ལ་ད་ལྟ་བར་དུ་ང་རང་ཚོ་བོད་པའི་གི་ལོ་རྒྱུས་ཐོག་ལ་བཤད་སྲོལ་ལུགས་ཅིག་ག་ལ་གང་འཚམ་ཅིག་འདུག་ཨ། དཔེ་བཞག་བྱས་ན། འགའ་ཤས་ཀྱི་ཡིག་ཆ་འགའ་ཤས་ལ་བྱས་ན་བོན་ལས་བོད་བྱུང་རེད་ཟེར་གྱི་ལབ་སྟངས་ཅིག་ཡོད་རེད། དེ་ག་ནང་བཞིན་གྱི་བྲོས་ལས་བོད་བྱུང་རེད་ཟེར་གྱི་ལབ་སྟངས་ཅིག་ཡོད་རེད། དེ་ག་ནང་བཞིན་གྱི་བོས་པ་ལས་ཨ་ནི་བོད་བྱུང་རེད་ཟེར་གྱི་བཤད་སྲོལ་ཅིག་ཡོད་རེད། དེ་ག་ནང་བཞིན་འབོད་སྒྲ་ལས་བོད་བྱུང་རེད་ཟེར་གྱི་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། དཔེ་ཆ་བཞག་ན་ད་དང་པོ་དེ་འབོད་སྒྲ་ལས་བོད་བྱུང་རེད་ཟེར་དེ་རྒྱ་གར་བས་ཀྱི་ཨ་ནི་ང་རང་ཚོ་བོད་ལ་ག་རེ་ཟེར་ན་འབོད་སྒྲ་ཟེར་ལབ་དེ་ཞིག་ཨ་ནི་དེ་ལས་འབོད་སྒྲ་དེ་ནས་ནི་བོད་ཟེར་དེ་ཆགས་རེད་ཟེར་གྱི། དཔེ་བྱས་ན་སམ་བྷོ་ཊ་ལ་ཨ་ནི་དངོས་གནས་བྱས་ན་བོད་དང་པོ། སམ་ཟེར་ན་དང་པོ་བྱས། བྷོ་ཊ་ཟེར་ན་བོད། ཨ་ནི་བོད་དང་པོ་ཟེར་གྱི་དེ་འདྲས་ཀྱི་མིང་ཐོགས་རེད་ཟེར་གྱི་བཤད་སྲོལ་ལ་གཅིག་ཡོང་གི་ཡོད་རེད། ད་གཅིག་དེ་བོས་ལས་བོད་ཟེར་ཞིག་ག་རེ་ཟེར་ན། ང་རང་ཚོ་བོད་པའི་གི་གནའ་ཡུལ་གྱི་ཨ་ནི་འཚོ་བ་སྐྱེལ་སྟངས་དེ་ཐོག་མའི་ཆ་ལ་འབྲོག་ལས་དེ་ཤུགས་ཆེ་བོ་ཞིག་ཡིན་པ་ཡིན་པ་སོང་ཙང་། ཨ་ནི་འབྲོག་ལས་ཀྱི་མི་ད་འབྲོག་པ་ཡུལ་སྡེ་ཕན་ཚུན་འདུག་སེ་རི་ཕན་ཚུན་ཕར་ཕྱོགས་ཚུར་ཕྱོགས་ལ་འདུག་སེ་ལུག་འཚོ་བའི་སྐབས་སུ་ཨ་ནི་དགྲ་དང་སེམས་ཅན་ལ་དེ་ཚོས་ཀྱི་ཨ་ནི་འཚེ་བ་བྱུང་དུས་སྐབས་སུ་གཅིག་གིས་གཅིག་ཕར་སྐད་བཏང་གཅིག་སེམས་ཅན་གྱི་གནོད་པ་མ་ཡོང་བ་བྱེད་པའི་གི་ཆེད་དུ་སྐད་འབོད་རྒྱག་ཡ་སོགས་དང་སྐད་ཤགས་རྒྱག་ཡ་སོགས་དང་འདི་འདྲའི་གི་གནས་ཚུལ་གྱི་འཚོ་བ་འདི་འདྲའི་སྐྱེལ་སྟངས་ཀྱི་ཆ་ནས་ད་འདི་འདྲའི་གི་འཚོ་བ་སྐྱེལ་སྟངས་དང་འདི་འདྲའི་གི་གནས་ཚུལ་དེ་ལས་ནི་བོས་ལས་གཅིག་གིས་གཅིག་ལ་འབོད་པ་ལས་བོད་བྱུང་རེད་ཟེར་ཅིག་ད་འདི་འདྲའི་གི་སྐད་ཤགས་རྒྱག་ཡ་དེ་འདི་འདྲ་ཅིག་སྣང་ཚུལ་འདི་འདྲ་ཅིག་ཡོད་རེད་ཟེར་ན་གཞི་རྩའི་དེ་འདྲ་ང་ཚོའི་ག་ཟེར་ན་ཡོད་བསྡད་ཀྱི་འདུག་བོད་པའི་གི་ཨ་ནི་གྲོང་གསེབ་དེ་ཚོ་ལུག་རྫི་པ་དེ་འདྲ་འགྲོ་དུས་སྐབས་སུ་རི་ཕར་ཕྱོགས་དང་རི་ཚུར་ཕྱོགས་དེ་ཚོ་ལུག་དང་ཕར་ཚུར་ཀི་ཧི་ཟེར་སྐད་རྒྱག་ལ་རྩེ་དེ་འདྲ་ལབ་ན་ཀི་ཧི་ཟེར་སྐད་རྒྱག་ད་དེའི་སྐད་རྒྱག་གཞི་རྩའི་གི་ཨ་ནི་ག་རེ་ཟེར་ན་ལུག་རྫི་ཕར་ཕྱོགས་མ་དེ་ཚོ་ལ་ཨ་ནི་ལུག་འཚོ་གི་ཡོད་པ་དང་མི་ཡོད་པའི་གི་གཅིག་ནས་བརྡ་བཏང་ཡ་ཡིན་ས་རེད། ཕྱོགས་གཉིས་པ་དེ་ནས་ཨ་ནི་སེམས་ཅན་དེ་འདྲའི་གི་ཨ་ནི་ལུག་ལ་འཚེ་བ་མ་བྱེད་པའི་དང་དེ་འདྲའི་གི་མི་ཡོད་པའི་གི་བརྡ་བཏང་ཡ་གི་སྣང་ཚུལ་ཐོག་མའི་ཆ་ལ་དེ་འདྲའི་ཅིག་གི་སྣང་ཚུལ་ཟེར་ན་འདྲ། སྲུང་སྐྱོབ་དེ་འདྲའི་གི་ཆེད་དུ་ཡིན་ས་རེད། ད་ཕྱིས་ཕྱིས་ལ་ང་ཚོའི་གི་གོམས་སྲོལ་སོ་སོར་ཆགས་ཀྱི་ལ་ཆེན་པོ་དེ་འདྲ་སླེབས་ན་སྐད་ཤགས་རྒྱག་ཡ་སོགས་ཀྱི་སྣང་ཚུལ་དེ་འདྲ་ཡོང་བ། འོ་བྱས་ཙང་གཅིག་དེ་ཆགས་བསྡད་ཀྱི་འདུག་ད་གཉིས་པ་དེ་བྲོས་ལས་བོད་ཆགས་རེད་ཟེར་མཁན་དེ་ང་རང་ཚོའི་ད་སངས་རྒྱས་ཆོས་ལུགས་པའི་གི་ཨ་ནི་ཆོས་གཞུང་དེ་འདྲ་ནང་ལ་དཔེ་བཞག་ན་ང་ཚོའི་ལྷ་ལས་ཕུལ་བྱུང་གི་བསྟོད་པ་ཟེར་མཁན་འདི་ཚོའི་ནང་ལ་ག་རེ་འཁོད་ཅིག་འཁོད་བསྡད་ཡོད་རེད་ཟེར་ན། རྒྱ་གར་གྱི་སྐྱབས་སེང་དང་ཨ་ནི་སྒྲ་སྙན་ཕུན་ཚོགས་གཉིས་འཐབ་བྱས་མཐའ་མ་དེ་ཨ་ནི་རུ་པ་ཏི་ལབ་མཁན་ཞིག་ཨ་ནི་བོད་ཀྱི་ཕྱོགས་སུ་ཁོ་རང་འཁོར་དང་བཅས་པ་བོད་ཀྱི་ཕྱོགས་སུ་ཨ་ནི་བྲོས་ཡོང་རེད། ཨ་ནི་དེའི་གི་བྲོས་པའི་དེའི་གི་ཨ་ནི་བརྒྱུད་པ་དེ་ལས་ཨ་ནི་ང་རང་ཚོ་བོད་བྱུང་རེད། ནང་ཡིན་ན་དེའི་གི་གནས་པའི་གི་ཡུལ་དེ་ལ་ནི་བོད་ཟེར་ཐོགས་རེད། དེ་འདྲའི་གི་བཤད་སྲོལ་ཞིག་ཡོང་གི་ཡོད་རེད། ད་དེ་ག་ནང་བཞིན་གྱི་བོན་ལས་བོད་ཆགས་རེད་ཟེར་ན་ང་རང་ཚོ་གཡུང་དྲུང་བོན་གྱི་བཤད་སྲོལ་ཞིག་ཆགས་བསྡད་འདུག་བ། བོན་དང་བོད་ཟེར། ད་འདིའི་ནང་ཚུད་གཅིག་བྱས་ན་འདི་འདྲས་ཅིག་མ་རེད་ཟེར་ལབ་ས་མེད་སྐྱོ་བཟོ་འདྲ་ཞིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གནའ་བོའི་དུས་ཀྱི་ང་ཚོའི་གི་རྗེས་འཇུག་ད་དང་ན་གཉིས་བརྗེ་པོ་བརྒྱབ་པའི་གི་སྣང་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་བཤད་ན་བཙན་པོ་ལ་བཙད་པོ་ཟེར་བཟོ་འདྲ་དང་འོ་འདི་འདྲས་ཀྱི་སྣང་ཚུལ་ཡོང་གི་ཡོད་རེད། ད་ནི་དེ་ཚོ་ཐམས་ཅད་ལུགས་ལས་ཨ་ནི་ཡང་དག་པ་ཅིག་ད་རུང་ད་ང་ཚོའི་གི་སྣང་ཚུལ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། བོད་ལབ་མཁན་དེ་ཞིང་ལས་བྱེད་མཁན་དེ་དང་ཡང་མིན་ན་བོད་ལབ་མཁན་དེ་ག་ཟེར་ན་ཅིག་ཕ་དེ་དབུས་དེ་འདྲ་ཅིག་ལ་གོ་འགྲོ་བའི་གི་སྐབས་ཡོད་པའི་དེ་སྣང་ཚུལ་དེ་ཤུགས་ཆེ་བོ་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོ་བོད་པའི་གི་སྣོད་བཅུད་ཟེར་ན་འདྲ། འཚོ་བ་ཆགས་སྟངས་ཟེར་ན་འདྲ། འཚོ་བའི་གི་ཐོན་ཁུངས་ཟེར་ན་འདི་འདྲའི་གི་སྐབས་ནས་བྱས་ཤིང་ང་ཚོའི་གི་ས་ཁུལ་དེ་མཐོ་སྒང་གི་ས་ཁུལ་དེ་ཨ་ནི་ཞིང་འབྲོག་རོང་གསུམ་ཟེར་གི་དེ་འདྲའི་གི་ཐ་སྙད་ཅིག་ཡོང་གི་རེད་བ། ཞིང་པ་ཟེར་དུས་སྐབས་སུ་ཞིང་ལས་བྱེད་མཁན་རེད། འབྲོག་པ་ཟེར་དུས་སྐབས་སུ་བོད་ཀྱི་བྱང་ཕྱོགས་ངོས་ལ་ས་མཐོ་བ་དེ་ཚོ་ལ་ནི་ད་ཞིང་ཁ་བཏབ་མ་ཐུབ་པ་དང་ཤིང་ནགས་སྐྱེ་མ་ཐུབ་པ་དེ་འདྲའི་གི་ཨ་ནི་གཙོ་བོ་ཁོ་ཚོའི་འཚོ་ཐབས་བྱས་ཏེ་ག་རེ་ཟེར་ན་འབྲོག་ལས་རེད། བྱས་ཙང་བོད་ཀྱི་བྱང་ཕྱོགས་དང་ནུབ་རྒྱུད་ས་ཁུལ་ལ་འབྲོག་ལས་ཤུགས་ཆེ་བ་དར་ཆེ་དེའི་གི་ཨ་ནི་མི་དེ་ཚོ་རང་ལ་ནི་བྱང་པ་ཟེར་གི་མིང་ཐོགས་པའི་སྐབས་དེ་འདྲ་ཡོད་རེད། བྱས་ཙང་དེ་ག་ནང་བཞིན་བོད་ཀྱི་ལྷོ་ཕྱོགས་ངོས་ལ་ས་བབ་དམའ་བོ་དང་ལྷོ་དང་ཤར་གཉིས་ས་བབ་དམའ་བོ་དང་ཨ་ནི་འདིའི་ནང་ལ་ནི་ག་རེ་ཟེར་ན་ད་ཤུགས་ཆེ་བོ་དེ་ཨ་ནི་ས་རོང་གཙོ་བོ་ཡིན་པ་སོང་ཙང་གཙོ་ནགས་ལས་དེ་ཤུགས་ཆེ་བོ་ཞིག་ཡོད་རེད། འདི་འདྲ་ལ་ང་རང་ཚོས་རོང་པ་ཟེར་ཐ་སྙད་བེད་སྤྱོད་བྱེད་བསྡད་ཡོད་རེད། ད་ལྷོ་ཤར་གཉིས་ཀྱི་ཨ་ནི་ས་ཆ་དང་ནུབ་བྱང་གཉིས་ཀྱི་ དབུས་སམ་དཀྱིལ་དེ་ལ་ཨ་ནི་ཡར་ཀླུང་གཙང་པོའི་རྒྱུག་ཁུལ་དེ་ལ་ཨ་ནི་བོད་ཀྱི་ད་གཤོང་སའི་གི་ས་ཆ་ལོ་ཆགས་བསྡད་ཡོད་རེད། ས་ཆུ་གཉིས་ཆར་ལ་དྲོད་གྲང་སྙོམས་པོའི་གི་ས་ཆ་ལོ་ཅིག་ཨ་ནི་འདིའི་གི་ས་ཁུལ་དེ་ལ་ཤུགས་ཆེ་ཤོས་དེ་ག་རེ་ཟེར་ན་ཞིང་ལས་ལོ་ཅིག་བྱེད་ཀྱི་ཡོད་རེད། ང་ཚོས་བྱས་ཙང་འདི་འདྲས་བྱེད་དུས་སྐབས་སུ་བོད་པའི་གི་ས་བབ་ཁོ་རང་ཆགས་བབ་ཀྱི་ཐོག་ནས་འཚོ་བ་གི་ཐོན་ཁུངས་ཀྱི་ཆ་ནས་ཨ་ནི་བོད་དང་རོང་པ་འབྲོག་པ་ཟེར་གི་དེ་འདྲས་ཀྱི་ཞིག་ཐ་སྙད་ཅིག་ཡོད་རེད། ད་དེའི་གི་སྣང་ཚུལ་དེ་ནི་བལྟས་ན་ང་ཚོས་ཀྱི་བོད་ལབ་མཁན་དེ་ཞིང་ལས་བྱེད་མཁན་གྱི་རིག་གཞུང་། ཞིང་ལས་རིག་གཞུང་གཉེར་མཁན་ཟེར་ན་འདྲ། ཞིང་ལས་བྱེད་མཁན་གྱི་ས་ཁུལ་དེ་ལ་བོད་ཟེར་བཏགས་པའི་གི་སྣང་ཚུལ་ཤུགས་ཆེ་བ་ཞིག་ཡོད་རེད། བྱས་ཙང་ང་ཚོས་བོད་པའི་གི་སྲོལ་རྒྱུན་གྱི་ང་ཚོའི་བཤད་སྟངས་ཅིག་ལ་ཕ་གཏམ་བུ་ལ་བྱས་ན་གནའ་གཏམ་རྒྱུན་མི་བཅད་ཟེར་བཟོ་འདྲ་འདི་འདྲས་ཅིག་ཡོད་ར། དེ་བྱས་ཡོང་དུས་སྐབས་སུ་དཔེ་བཤད་ན་བོད་པ་དང་འབྲོག་པ་ཟེར་མཁན་བཟོ་འདྲ། གཞི་རྩའི་ང་ཚོ་གི་འབྲོག་པ་དང་ཞིང་པ་གཉིས་པའི་སྐད་ཆ་ར། དེའི་གི་ཞིང་པ་དེ་ལ་ཨ་ནི་ཞིང་པ་ཟེར་མ་ལབ་པ་ཞིག་བོད་པ་ཟེར་ལབ་པའི་སྐབས་དེ་འདྲ་ཡོད་རེད། བོད་འབྲོག་འཐབ་ཟེར། སྔ་མ་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་དུས་ཀྱི་ཡིག་ཆ་རྙིང་པ་དེ་ཚོ་ལ་ཡིན་པ་ན་བོད་འབྲོག་འཐབ་ཟེར། བོད་པ་དང་འབྲོག་པ་གཉིས་དེ་སྔོན་དུ་ཞིང་པ་དང་འབྲོག་པ་གཉིས་ཞིང་འབྲོག་གཉིས་ཚོང་ཕན་ཚུན་ག་རེ་ཟེར་ན་བརྗེ་རེས་བྱས་དེ་ལ་ཞིང་འབྲོག་བརྗེ་ལེན་ཟེར་ལབ་དགོས་ར། དེ་མ་ལབ་བྱས་བོད་འབྲོག་ལབ་ཀྱི་རེད། དེ་ག་ནང་བཞིན་རོང་བོད་ལབ་ཀྱི་རེད། རོང་པ་དང་ང་ཚོའི་སྐྱིད་རོང་རྒྱལ་རྒྱུད་ཀྱི་ས་ཁུལ་དེ་ཚོ་ལ་མར་ས་རོང་ལ་བལྟས་ཚེ་མར་དམའ་བོ་ཡིན་པ་སོང་ཙང་དེ་ཚོ་དང་ཨ་ནི་སྐྱིད་རོང་བ་ཁོ་རང་ཚོ་ཡང་དེ་ནི་ཚུར་ཡོང་ན་བོད་ཟེར་ལབ་པས། དེ་ག་ནང་བཞིན་གྱི་མངའ་རིས་རྒྱལ་རྒྱུད་ཀྱི་དེ་དབུས་གཙང་གི་རྒྱལ་རྒྱུད་དེ་ཚོ་ལ་བོད་ཟེར་ལབ་ཡ། དེ་ག་ནང་བཞིན་གྱི་ཁམས་དང་ཨ་མདོ་རྒྱལ་རྒྱུད་ཀྱི་དབུས་གཙང་ངོས་ལ་ཡ་བོད་ཟེར་ལབ་ཡ་གི་དེ་འདྲས་ཀྱི་ང་ཚོའི་གི་སྲོལ་རྒྱུན་གྱི་ཅིག་ལ་འབོད་སྟངས་ཀྱི་སྐད་ཆ་བྱས་ནས་འདི་འདྲ་ཅིག་ཡོད་རེད། བྱས་ཙང་སྣང་ཚུལ་དེ་ཚང་མ་ཐུགས་ཅིག་ང་ཚོས་ཅིག་དབྱེ་ཞིབ་ལ་ཅིག་བལྟས་ཡོང་དུས་སྐབས་སུ་བོད་ལབ་མཁན་དེ་ཞིང་ལས་བྱེད་མཁན་ལ་ཅིག་ཡིན་པའི་སྣང་ཚུལ་ལ་ཅིག་ཤུགས་ཆེ་བོ་ཡོད་རེད། ག་རེ་ཟེར་ན་ང་ཚོའི་གླུ་གཞས་ལའང་བོད་པ་བཙས་མ་རྒྱག་དུས་ལ་རྒྱབ་འབྲོག་པ་དྲན་བྱུང་། འབྲོག་པས་བཙས་མ་མི་ཤེས་གྱིབ་མ་མདའ་ལས་འདྲོང་བ་ཟེར་ཅིག་དེ་ཙང་འདིའི་གནས་ཚུལ་འདི་ནི་ག་རེ་བཤད་དགོས་རེད་ཟེར་ན་བོད་པ་ལབ་མཁན་དེ་ཞིང་ལས་བྱེད་མཁན་གྱི་ཡིན་པ་སྣང་ཚུལ་ཤུགས་ཆེ་བོ་ཞིག་ཡོད་རེད། དེ་ག་ནང་བཞིན་ང་ཚོ་གི་ང་ཚོའི་ས་མ་འབྲོག་དེ་ཚོ་སྟོན་ཁ་མར་ཞིང་ལས་བྱེད་ས་ལ་མར་བཙས་མ་བརྒྱབ་ཚར་བབས་ཡོང་དུས་སྐབས་སུ་བོད་པ་ག་རེ་ཟེར་ན་འདི་འབྲོག་པ་མར་ག་རེ་ཟེར་ན་བོད་ལ་མར་བབས་ཕྱག་ག་བབས་རེད་ལབ་ཀྱི་རེད། བྱས་ཙང་འདི་ཚོའི་གི་སྣང་ཚུལ་མང་པོ་ཅིག་ནི་ང་ཚོའི་ག་རེ་ཟེར་ན་བོད་ལབ་མཁན་འདི་སྲོལ་རྒྱུན་རང་གི་ང་ཚོའི་གི་ལག་ལེན་གྱི་ཁྲོད་ལ་འཚོ་བའི་ལག་ལེན་ཁྲོད་ལ་ཞིང་པ་ལ་ཤུགས་ཆེ་བའི་གོ་བའི་གི་སྐབས་ཤུགས་ཆེ་བ་འདུག་དེ་བྱེད་དུས་སྐབས་སུ་བོད་ལབ་མཁན་དེ་ཞིང་ལས་བྱེད་མཁན་གྱི་རིག་གནས་ཀྱི་ཐོག་ནས་དར་བའི་དང་དེ་ནས་བྱུང་བའི་གི་སྣང་ཚུལ། ད་གཅིག་ནས་ཞིང་ལས་བྱས། གཉིས་ནས་ག་རེ་ཟེར་ན་བོད་ཀྱི་བྱང་ཤར་ལྷོ་ཤར་གཉིས་ལ་ག་རེ་ཟེར་ན་རོང་པ་དང་ནུབ་བྱང་གཉིས་ལ་ཨ་ནི་ག་རེ་ཟེར་ན་དེ་བཤད་དུས་བྱང་པའམ་འབྲོག་པ་བཤད་དུས་སྐབས་སུ་ད་དེ་དཀྱིལ་དེ་ལ་ཡོད་རྒྱུ་དེ་ལ་ཡར་ཀླུང་གཙང་པོའི་རྒྱུད་ལ་ཆགས་རྒྱུ་དེ་ལ་ཨ་ནི་དཀྱིལ་དེ་ལ་ཡོད་རྒྱུ་དེ་ལ་བོད་ཟེར་ལབ་ཀྱི་ཡོད་པ་དེ་ད་ཏག་ཏག་དེ་ཉིད་བཟོ་འདྲ་བྱེད་ཀྱི་འདུག་བྱས་ཙང་ད་འདི་གི་ཐ་སྙད་དེ་ག་དུས་ཚོད་ནས་བྱུང་ཡོད་རེད་ཟེར་དུས་ཐ་སྙད་ཡང་སྔ་པོ་ཞེ་པོ་ཞིག་ང་ཚོས་ཡིག་ཆའི་ནང་ལ་མཐོང་རྒྱུ་ཡོད་རེད། དཔེ་ཆ་བཞག་ན་ཏུན་ཧོང་ཡིག་ཆའི་ནང་ལ་ཆ་བཞག་ན་གཉའ་ཁྲི་བཙན་པོ་ཨ་ནི་བོད་ཁ་གཡས་དཀྲུག་གི་རྗེ་བོར་འཁོད་པ་ཟེར་དུས་དུས་སྐབས་དེ་སྐབས་སུ་བོད་ལབ་མཁན་དེ་ཡར་ཀླུང་རྒྱལ་རྒྱུད། གཉའ་ཁྲི་བཙན་པོ་བྱུང་ས་དེ་ཡར་ཀླུང་རྒྱུད་ལ་ར། བྱས་ཙང་ས་ཁུལ་དེ་ཚོ་ལ་བོད་ཟེར་ཐལ་བ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཏུན་ཧོང་ཡིག་ཆའི་ནང་ལ་ནི་གཙང་བོད་ཟེར་མཁན་གྱི་ཐ་སྙད་ཅིག་འཁོད་བསྡད་ཡོད་རེད། གཙང་བོད་ཟེར་དུས་སྐབས་སུ་གཙང་བོད་ཀྱི་འདུན་མ་ཁྲི་འབུམ་ལབ་དགོས་རེད། གཙང་བོད་ཀྱི་འདུན་མ་ཁྲི་འབུམ་ལབ་དུས་སྐབས་སུ་དེ་ཤ་མཁས་དབང་ཚོས་ངོས་འཛིན་བྱས་ལ་གཙང་ལྷ་རྩེ་རྒྱལ་རྒྱུད་ཀྱི་ཨ་ནི་ག་རེ་ཟེར་ན་མང་མཁར་ཟེར་མཁན་ཞིག་ཡོད་རེད། འདི་གི་ཉེ་འཁྲིས་ལ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཞིག་དུས་སྐབས་སུ་འདི་གཉིས་ཆ་ལོ་ག་རེ་ཟེར་ན་ཡར་ཀླུང་གཙང་པོའི་གི་ཆུ་བོའི་གཞུང་ལ་ཡར་རྒྱུ། ད་ཡར་ཀླུང་གཙང་པོ་དེ་ཡར་ནི་ང་ཚོའི་གི་བྱེ་མ་གཡུ་འབྲུག་ལབ་ཀྱི་རེད། བྱེ་མ་གཡུ་འབྲུག་ཟེར་དུས་དེ་ཤ་ང་ཚོའི་གི་ད་འབྲོང་པ་རྫོང་གི་མངའ་ཁོངས་ལ་ཆགས་ཏེ་དེ་ཤ་གི་ས་ཁུལ་གྱི་སྟངས་བྱས་ན་འདི་ནས་རྒྱ་ལ་སེང་གཏམ་ཟེར་དུས་སུ་ཀོང་པོ་མར་ཨ་ནི་དེ་དེ་ཤ་བྱས་ན་ང་ཚོ་སྨན་གླིང་ལབ་ཀྱི་རེད་བ། སྨན་གླིང་གི་རྒྱ་ལ་སེང་གཏམ་ཟེར་ད་ཀོང་ཡུལ་ངམ་འཕྲང་ལྕམ་འཕྲང་ཡ་ལབ་ཀྱི་རེད་བ། དོན་དངོས་ཐོག་སོང་ན་ང་ཚོའི་ཡར་ཀླུང་གཙང་པོའི་ཆུ་དེ་ཨ་ནི་རི་བོ་གནམ་ལྕགས་འབར་བ་ལ་སྐོར་ར་བརྒྱབ་བྱས་ཨ་ནི་མར་རྦད་དེ་བརླག་པ་བཟོ་འདྲ་བྱེད་དགོས། ད་ལྟ་རོང་གཞུང་རང་ལ་མར་འཛུལ་བྱས་ཙང་འདི་གི་བྱེ་མ་གཡུ་འབྲུག་ནས་རྒྱ་ལ་སེང་གཏམ་བར་གྱི་རྒྱུད་དེ་ལ་ཆགས་རྒྱུ་འདི་གི་ས་ཁུལ་དེ་ལ་ཞིང་ལས་ཤུགས་ཆེ་བོ་དར་གྱི་ཡོད་པ་དང་འདི་གི་ས་ཁུལ་དེ་ལ་ནམ་རྒྱུན་ང་ཚང་ཚོས་འབོད་བཞིན་གྱི་དབུས་གཙང་རུ་བཞི་ཟེར་མཁན་གྱི་གནས་བབ་དེ་ཆགས་བསྡད་པ་རང་དེ་ལ་དེ་འདྲ་ཡང་ས་ཁུལ་དེ་ཚོ་ལ་དེ་འདྲ་ཡང་ཨ་ནི་བོད་པའི་གི་ཤར་གྱི་མདོ་ཁམས་རེད། ནུབ་ཀྱི་ཨ་ནི་ག་རེ་ཟེར་ན་མངའ་རིས་རེད། དེ་ཚོའི་ཨ་ནི་ས་ཁུལ་དེ་ཚོ་ལ་བོད་ལས་འགྲོ་གི་ཡིན། བོད་པ་ཟེར་ཅིག་ལབ་བསྡད་ཡ་ལོ་ཞིག་སྣང་ཚུལ་དེ་འདྲ་ཡོད་དུས་སྐབས་སུ་གཞི་རྩའི་ཆ་ནས་བོད་ཟེར་དེ་ཨ་ནི་ཡིག་ཆའི་གི་ཆ་ནས་སྔ་ཤོས་ཅིག་ག་རེ་ཟེར་ན་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོ་ས་ས་གཉའ་ཁྲི་བཙན་པོ་དང་དེ་ག་ནང་བཞིན་སྲོང་བཙན་གྱི་སྐབས་སུ་ཨ་ནི་བོད་ཟེར་གྱི་ས་ཁུལ་དེ་ཐ་སྙད་དེ་གཞི་བཅོལ་ས་དེ་དེའི་ས་ཁུལ་དེ་ཚོ་ལབ་ཀྱི་ཡོད་པ་སོང་ཙང་བྱས་ཙང་ད་མདོར་སྡོམ་ལ་བརྒྱབ་པ་ན་བོད་ལབ་མཁན་དེ་གཅིག་ནས་ག་རེ་ཟེར་ན་ཞིང་ལས་བྱེད་མཁན་གྱི་ག་རེ་ཟེར་ན་ལས་རིགས་དེ་ལ་བོད་ཟེར་ལབ་དགོས་པ་དང་། གཉིས་པ་ནས་ག་རེ་ཟེར་ན་ཞིང་ལས་བྱེད་མཁན་ལས་རིགས་འདི་དང་ནི་ག་རེ་ཟེར་ན་དབུས་འམ་དཀྱིལ་གྱི་རྒྱུད་ལ་ཆགས་བསྡད་རྒྱུ་གི་ས་ཁུལ་འདི་ཚོ་ལ་ལབ་ཀྱི་ཡོད་པ་དེ་ད་ང་རང་གི་འདུག་སེ་ལྟ་སྟངས་དང་དེ་འདྲས་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ།